ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡང་བསྐྱར་དགའ་བོ་བྱུང་། བྱ་བ་དགའ་བོ་བྱུང་། ཨ་ནི་ངས་དེ་རིང་འདི་ནས་པང་གདན་ཕྱོགས་གཏོགས་ཅིག་འཁྱེར་སླེབས་ཡོད་རེད་པ། ཨ་ནི་འདི་ཚང་མ་ལོ་བོད་ནས་སླེབས་རྒྱུ་ཤ་སྟག་རེད། དེ་ནས་དེ་ཚོན་ཁྲ་མ་འདྲ་བ་འདི་ཆ་ཚང་ལོ་སྣ་ཁ་མ་འདྲ་བ་རེ་རེ་ནས་སྣ་ཁ་མ་འདྲ་བ་ཚང་མ་ནས་ངས་རེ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 ་འཁྱེར་སླེབས་ཡིན་རེད་པ། ཨ་ནི་ད་དེ་ཚོ་སྣ་ཁ་མ་འདྲ་བ་རྐང་འགའ་ཤས་ཅིག་ལ་མ་གཏོགས་ཆ་ཚང་ལ་10་10་ཡོད་རེད་པ། ད་དེང་སང་ཡང་སོ་སོ་ཚོགས་པ་ཚོགས་པ་ཡོད་མ་རེད། ཨ་ནི་ད་ཚོགས་མི་བདུན་རོ། སྐྱེ་དམན་བདུན། ཨ་ནི་བུད་མེད་ལྔ་དྲུག་དེ་འདྲ་ལ་དགོས་མཁན་ཡོད་ན། ཨ་ནི་ཚོགས་པ་འདྲ་བོ་འདྲ་བོ་སོ་སོ་གཅིག་པ་གོན་ཡ་གི་ཆེད་དུ་ལ་དགོས་མཁན་ཡོད་ན། ཨ་ནི་ང་ལ་10་བར་དུ་ཡོད་ལབ་ནས་ཞུ་ཡ་ཡིན་པ། སྣ་ཁ་མ་འདྲ་བ་ཚང་མ་གང་ད་གྲངས་ཚད་སུ་དགོས་མ་རེད། 10 10 10 10 10 10་ཡོད། དེ་ནས་དགོས་མཁན་ཡོད་ན་དེ་རྒྱུ་ཆ་ཡིན་ན་དེ་ཐེར་མ་རེད་ལ། ཐེར་མ་ག་ཅིག་དེ་རེད། ནས་ད་ད་ལྟ་ངས་དེ་ཁ་པར་གྱི་གློག་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཤུགས་དཔེ་ཆེན་པོ་ཡོད་རེད་པ། འོ་དེ་གི་སྐྱ་ཤ་ཤ་ར་ཞིག་མཐོང་གི་འདུག་ར། དངོས་གནས་བྱས་ན་ཚོན་ཁྲ་འདི་ཚོ་དཔེ་སྙིང་རྗེ་མོ་འདུག་སྣུམ་པོ་བྱས་ར། ཡིན་ན་ཡང་ད་དེ་ཁབ་དེ་ཚོང་ཁང་གི་གློག་དེ་གི་དཔེ་དཀར་པོ་བཟོས་བཞག་གི་འདུག་རེད་པ། ཨ་ནི་ངས་འདུག་སེ་ཕར་ལེན་གིན་ལེན་གིན་བྱས། ཨ་ནི་ཁྱེད་རང་སྣང་བ་འགྲོ་མཁན་ཡོད་ན་དེ་ནས་ང་ལ་སི་ཀིན་ཤོཊ་བྱས་ནས་བཏང་བཞག་ཤོག་ད་དེ་ནས་ངས་ཁྱེད་རང་ལ་ཟུར་དུ་ཡང་པར། ཁྱེད་རང་སྣང་བ་འགྲོ་མཁན་ཁྱེད་རའི་དགའ་ཕྱོགས་དེ་ངས་ཡང་ཟུར་དུ་པར་བརྒྱབ་རྗེས། ཨ་ནི་ཁྱེད་རང་ལ་ཁ་གསལ་པོ་དང་ཨ་ནི་ཚོན་ཁྲ་ག་འདྲ་ཡིན་མིན་དེ་བི་ཌིའོ་བཏང་དགོས་ན་རེད། མིན་ན་པར་བཏང་དགོས་ན་རེད། གང་ལྟར་ངས་གང་ཐུབ་ཐུབ་འབད་བརྩོན་བྱེད་ཡག་གི་གྲ་སྒྲིག་ཡིན་ལབ་ནས་ཞུ་ཡ་ཡིན། ད་ལྟ་དེ་གློག་དེ་གི་ཤུགས་ཆེ་དྲགས་ཅིག་སྐྱ་ཤ་ཤ་ར་ཞིག་ཐོན་གྱི་འདུག་ར། དེ་ཚོ་ཚང་མ་ཁ་སུག་རེད། ཁྱེད་རང་ག་རེ་དགའ་ན་ཡང་སི་ཀིན་ཤོཊ་བྱས་ནས་བཏང་བཞག་རོགས། ཨ་ནི་ཚོས་གཞི་ད་ལྟ་ཁྱེད་རའི་ཁ་སུག་རེད། ད་ཁ་པར་ནང་ལ་མཐོང་བ་ནང་བཞིན་གྱི་སྐྱ་ཤ་ཤ་དེ་འདྲ་ཡོད་མ་རེད། ཚོས་གཞི་དཔེ་སྙིང་རྗེ་མོ་ཡོད་རེད་པ། ངས་ད་ལྟ་དེ་པང་གདན་འགའ་ཤས་ཅིག་དང་ད་དུང་དེ་མཉམ་དུ་དབང་ཕྱུག་འགའ་ཤས་ཅིག་ཁྱོད་ར། དེ་ངས་འདུག་སེ་བྱེད་དེ་བྱེད་ཀྱི་ཁྱེད་རང་གི་སི་ཀིན་ཤོཊ་ལེན་གིན་ལེན་གིན་ང་ལ་ཟུར་དུ་པར་བཏང་བཞག་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཁ་སུག་རེད། ད་དེ་ཚོ་ངས་བོད་རང་ནས་ཁ་ཐུག་སླེབས་ཡོང་རྒྱུ་རེད་ར། ད་པང་གདན་འདི་གི་རིགས་ཡིན་པར་ཅིག་ཡིན་ན། མཐུག་པོ་ཞེ་དྲག་མིན་པ་བྱས། ཡང་རྦད་དེ་ཀྲབ་ཀྲབ་དེ་འདྲས་མིན་པ་བྱས། ཡག་པོ་ཞེ་དྲག་ཡོད་རེད། སྟབས་བདེ་པོ། ཨ་ནི་ཕར་ཚུར་ད་སོ་སོ་ས་ཆ་ཐག་རིང་པོ་ལ་འཁྱེར་འགྲོ་ན་ཡང་རེད། མིན་ན་སོ་སོ་ཉལ་ན་ཡང་ཉར་ཚགས་བྱེད་ཡག་ལ་བདེ་པོ་དང་ད་དེ་ཚོ་ཁྱད་ཆོས་མང་པོ་ཅིག་ཡོད་རེད་རེད་པ། ཨ་ནི་ད་འདུག་སེ་བྱས། དེ་ནས་ངས་པང་གདན་དེ་ད་སྣ་ཁ་ག་ཚོད་ཡོད་ན་ད་ཕལ་ཆེར་10་15་ད་ཡོད་ཀྱི་རེད་པ། འདུག་བྱས་ནས་པང་གདན་དེ་རྫོགས་སོང་རེད་པ། ད་ངས་དེ་བྱས་ནས་དབང་ཕྱུག་འདོན་དགོས་རེད་པ། ཨ་ནི་དབང་ཕྱུག་དེ་ཡིན་པར་བྱས་ན་བོད་རང་ནས་ཁ་ཐུག་སླེབས་རྒྱུ་རེད། ཨ་ནི་དབང་ཕྱུག་དེ་ཚོས་གཞི་ལ་ཆ་བཞག་པར་བྱས་ན་ཚོས་གཞི་སྣ་ཁ་བདུན་བརྒྱད་ཅིག་ཡོད། ཨ་ནི་རི་མོ་དེ་འདྲའི་སྙིང་རྗེ་མོ་ཅིག་རེད་ར། ད་ད་ལྟ་གང་ལྟར་དེ་ཁ་པར་དེ་ག་རེ་ཚོང་ཁང་གློག་དེ་གི་རྐྱེན་པས། ཨ་ནི་དེ་ཚོ་ཚང་མ་ཚོས་གཞི་དེ་ཚང་མ་ལོ་སྐྱ་ཤབ་ཤབ་འདྲ་ཞིག་ཐེབས་འགྲོ་གི་འདུག་རེད་པ། ཨ་ནི་ངས་ད་ལྟ་དེ་དབང་ཕྱུག་དེ་ཚོས་གཞི་དེ་ཚོ་འདུག་སེ་མར་རེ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 ་བསྟན། དེ་ནས་ངས་མཐའ་མ་ནས་ངས་གཅིག་གོན་བཞག་དགོས་རེད་པ། ཨ་ནི་གཅིག་གོན་ནས་རྣམ་པ་ཚོ་ལ་ངས་མཉམ་སྤྱོད་ཞུ་གོ། དེ་ནས་སྣང་བ་འགྲོ་མཁན་ཡོད་ན་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་སི་ཀིན་ཤོཊ་བྱས་ནས་གུས་མོ་ལ་ཡ་ཟུར་དུ་བཏང་བཞག་རོགས། དེ་མེད་ན་ངས་དེ་ལ་ཁ་པར་ཨང་གྲངས་བཞག་བཞག་ཡོད་རེད་པ། ཨ་ནི་ཁ་པར་ཨང་གྲངས་དེའི་སྒང་ལ་ཝ་ཙེབ་ཡོད་རེད། ཨ་ནི་ཝ་ཙེབ་ལ་ང་གཉིས་མཐུད་རོགས་བྱེད། དེ་ནས་ངས་ཁྱེད་རང་ལ་པར་བཏང་དགོས་འདུག་བི་ཌིའོ་བཏང་དགོས་འདུག་རེད་པ། ཨ་ནི་དབང་ཕྱུག་དེ་ཚོ་ཡིན་པར་བྱས་ན་ཚེམ་བུ་ཚེམ་སྟངས་ཡང་རྦད་དེ། ད་ང་ཚོ་འདི་བ་ལ་བཙེམ་རྒྱུ་དང་རྦད་དེ་ཁག་ཁག་རེད། གོན་ན་ཅིག་ཡོད་མ་རེད། གོན་ན་བདེ་ཤེས་ཅིག་ཡོད་མ་རེད། དེ་ལས་ཁོ་རང་རྦད་དེ་ཁག་ཁག་རེད། ཨ་ནི་བཟོ་ལྟ་ཅིག་ཡོད་རེད་པ། འོ་དེ་ཁག་ཁག་རེད་རེད་པ། ད་ལྟ་ངའི་ལག་པ་ལ་ཡོད་བཞིན་པའི་དབང་ཕྱུག་དེ་ཚོ་ཡིན་པར་བྱས་ན་ད་དེ་རིང་སང་མི་ཚང་མ་ལོ་ཁམས་པ་ཕྱུ་པ་སྒང་ལ་ཡང་དེའི་དབང་ཕྱུག་དེ་གོན་ཡག་གི་ཅིག་ལུགས་སྲོལ་ཅིག་འདུག་ག་འགྲོ་སྟངས་ཅིག་ཨ་ནི། ད་དེ་ཁམས་པ་ཕྱུ་པ་སྒང་ལ་གོན་ན་ཡང་དེ་རིང་ཐུང་རེད་འདུག་བ། ཨ་ནི་རྦད་དེ་གཏམ་གཏམ་དེ་མིན་པ་བྱས། གཙང་གི་ཕྱུ་པ་སྒང་ལ་གོན་ན་ཡང་ཡག་ཐག་ཆོད་ཡོད་པ་བྱས། ཨ་ནི་དེ་བཟོ་ལྟ་དང་དེ་གོང་བ་དང་དེ་ཚོ་ཚང་མ་ལ་དེ་བ་བཙེམ་རྒྱུ་དང་རྦད་དེ་འདྲ་ཡི་མ་རེད། རྦད་དེ་ཁག་ཁག་ཡོད་རེད་རེད་པ། དེ་ནས་དེ་རྣམ་པ་གཟིགས་ཡོང་གི་ཡོད་ཀྱི་རེད། ཚོས་གཞི་ཡིན་ན་ཧང་སང་སྙིང་རྗེ་མོ་ཡིན་ནའི་ད་ལྟ་ངས་གོན་པ་དེ་ད་ལྟའི་བརྙན་ནང་ལ་ཡོད་རྒྱུ་གི་ཚོས་གཞི་དེ་ནང་བཞིན་གྱི་དེ་འདྲའི་དཀར་པོ་རང་ད་ཡོད་མ་རེད། ཏིས་དེ་ལས་སྣུམ་པ་ཡོད་རེད། ད་ལོ་ཏིས་དེ་ལས་སྣུམ་པ་ཡོད་རེད། ཨ་ནི། ད་གཙང་གི་ཕྱུ་པའི་སྒང་ལ་གོན་ཡས་ཀྱི་དབང་ཕྱུག་འགའ་ཤས་ཅིག་ག་རེ་འདུག་ལབ་ན། རྦད་དེ་གཏམ་གཏམ་འདྲ་བོ་ཅིག་བྱས་བྱས། ཨ་ནི་ཕུ་ཐུང་དེ་ཐུང་དྲགས་རྒྱུ་བྱས། ཨ་ནི་ཁམས་པ་ཕྱུ་པ་སྒང་ལ་གོན་དུས་ཙམ་པ་ཡང་ ཁོ་འདྲ་ཆགས་པོ་མེད་རྒྱུ་རེད་ཅིག་འདུག་ད་ལྟ་ངའི་ལག་པ་ལ་ཡོད་རྒྱུ་དེ་ཚོ་ཡིན་པ་རེད་ཅེ་ན། ད་ག་རེ་ལ་གོན་ན་ཡང་འགྲིག་གི་འདུག་རེད་བ། ཨ་ནི་ང་རང་ཚོ་འདུག་སེ་བྱས་བྱས་གོས་ཐུང་སྒང་ལ་གོན་བཞག་ན་ཡང་བཟོ་ལྟ་ཁ་ཁ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལོ་རྦད་དེ་ད་ག་རེ་ཟེར་དགོས་རེད། བཟོ་ལྟ་དེ་ཚོ་ཧང་སང་ཡག་གི་སྙིང་རྗེ་མོ་དང་། ཨ་ནི་རས་ཆ་དེ་ཡོད་མ་རེད། རས་ཆ་དེ་འདུག་སེ་བྱས་ན་ངས་འདུག་སེ་བྱས་ན་ཁྱེད་རང་གིས་ཕལ་ཆེར་མཐོང་གི་ཡོད་ཀྱི་རེད། ངའི་ནང་ལོགས་ཀྱི་དཀར་པོ་དེ་ཕྱི་ལོགས་ལ་ཡ་ཏོག་ཙམ་ཐུབ་མཁན་འདྲ་བོ་ཅིག་ར། ཨ་ནི་རས་ཆ་དེ་ཀྲབ་ཀྲབ་ལྷུག་ལྷུག་དཔེ་སྙིང་རྗེ་མོ་ཅིག་ཡོད་རེད། ཨ་ནི། ད་དེང་སང་གོས་ཐུང་སྒང་ལ་ཡང་དེ་འདྲ་ཏོག་ཙམ་གོན་གྱི་འདུག་ད་དེ་ག་རེ་ལ་གོན་ན་ཡང་འགྲིག་གི་ཡོད་རེད། ཨ་ནི་གོང་བ་དེ་ཚོའི་བཟོ་ལྟ་དེ་ཚོ་ཡོད་མ་རེད། ངས་འདུག་སེ་བྱས་ན་ཁྱེད་རང་གིས་མཐོང་གི་ཡོད་ཤག་རེད། མཐོང་ཤག་ཤག་རེད། ཨ་ནི་ད་གོང་བ་གི་བཟོ་ལྟ་དེ་ཚོ་རྦད་དེ་ཁ་ཁ་ཡོད་རེད། ང་ཚོ་དེ་བ་བཟོ་རྒྱུ་དང་ཁ་ཁ་རེད་ར། ཨ་ནི་འདི་ད་ལྟ་ངའི་དབང་ཕྱུག་དེ་ཡིན་པར་བྱས་ན། ད་ལྟ་བོད་རང་ནས་གསར་པ་ཐོན་རྒྱུ་རེད། ཨ་ནི་རྒྱ་གར་ནང་ལ་ཁྱོན་ནས་ཡོད་མ་རེད་ལ། ད་ལྟ་བལ་ཡུལ་དེ་བ་ལ་ཚོང་ཁང་གཞན་པ་ལ་ཡོད་མ་རེད་རེད་བ། ཨ་ནི་ངས་བོད་ནས་ཁ་ཐུག་ཐོན་བཞག་རྒྱུ། ཨ་ནི་བོད་རང་ལ་ཡང་ད་ལྟ་རས་ཆ་དེ་གསར་པ་ད་ལྟ་དར་བཞིན་པ་ཅིག་རེད་ཤག་ལབ་ནས་འདུག་སེ་ཞུ་བ་ཡིན། ཨ་ནི་ག་རེ་ཟེར་དགོས་རེད། ད་ངས་དེ་འགྲེལ་བཤད་མང་པོ་མེད་པའི་ཐོག་ནས་ངས་ད་ལྟ་དེ་གོན་ཡག་གི་རྒྱུ་མཚན་ག་རེ་ཟེར་ན། ད་འགའ་ཤས་ཤིག་འདུག་བ། ཡང་གཙང་གི་དབང་ཕྱུག་འགའ་ཤས་ཐུང་དྲགས་བྱས་ཡང་ང་ཚོ་དེ་ཚང་མ་བསྡམས་བསྡད་མཁན་ཞིག་འདུག་བ། ད་དེ་འདྲས་ཞིག་མི་འདུག་ཁོ་རང་གི་བཟོ་ལྟ་དེ་འདྲས་ཞིག་འདུག་ལབ་ཡག་གི་ཆེད་དུ་ལ་ནི་ངས་དེ་གོན་གོན་བྱས་ནས་ཚང་མ་ལ་སྟོན་བཞག་གི་ཡོད་རེད་པ། ནི་ཁྱེད་རང་རྣ་བ་འགྲོ་གི་ཡིན་དེ་འདྲས་ཡོད་སོང་ན་ང་ལ་འདི་ནས་ཁ་ཐུག་སི་ཀྲིན་ཤོཊ་བྱས་བཞག་རོགས་བྱེད། སི་ཀྲིན་ཤོཊ་བྱས་ནས་ཚུར་བཏང་རོགས་བྱེད། ཡང་བསྐྱར་འབོད་སྐུལ་ཞུ་གི་ཡོད། གོང་དུ་ཞུས་པ་ནང་བཞིན་བྱས་བྱས་ངའི་ཁ་པར་ཨང་གྲངས་འདིའི་སྒང་ལ་འབྲེལ་བ་བྱེད་པ་ར་ཅིག་ཡིན་ན། དེ་ནས་ངས་ག་རེ་ཟེར་དེ། འདི་སྒང་ལ་ཝ་ཙབ་ཡོད་རེད། དེ་ནས་ངས་བརྙན་བཏང་དགོས་འདུག་མེད་ན་པར་བཏང་དགོས་འདུག་འདུག་སེ་བྱས་བྱས་ངས་ཁྱེད་རང་ལ་ཁ་གསལ་པོ་བཟོས་ཆོག་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་འདི་དཔུང་པ་དང་དེ་ཚོ་ཚང་མ་ལ་བཟོ་ལྟ་རྦད་དེ་ཁ་ཁ་ཡོད་རེད། ཨ་ནི་འདུག་སེ་བྱས་ན་ད་ཁྱེད་རང་གིས་མཐོང་གི་ཡོད་ཤག་རེད་པ། ཨ་ནི་མར་རིང་ཐུང་ཅིག་ཡོད་མ་རེད། རིང་ཐུང་དེ་ཏག་ཏག་ཡིན་པ་བྱས། ད་དཔེར་ན་འདིའི་དབང་ཕྱུག་དེ་ན་ལྗང་ཁུ་དེ་འདུག་སེ་བྱས་ནས་ཁོ་གཉིས་མཉམ་དུ་གོན་ན་འགྲིག་གི་རེད། ངས་འདིའི་སྐོར་ལ་ཡག་པོ་ཞེ་དྲག་ད་སྒྲིག་ཤེས་ཀྱི་མེད་རེད་པ། དེ་ནས་ད་ཁྱོད་ཚོ་ཡག་པོ་སྒྲིག་ཤེས་ཀྱི་ཡོད་ཀྱི་རེད། ད་ལྟ་དེ་གློག་གི་རྐྱེན་པས་ཡག་པོ་མཐོང་གི་མི་འདུག་ཡིན་ན་ཡང་ངས་གཅིག་བཟོས་བཞག་གི་ཡིན་ར། ད་ཉིན་གཅིག་ད་དེ་པང་གདན་འདི་དཔེར་ན་དབང་ཕྱུག་འདིའི་སྒང་ལ་བཟོས་ན་ཡང་འགྲིག་གི་རེད། ད་དེ་འདྲའི་རེད་བ། ང་ལ་ད་འདྲ་བོ་འདྲ་བོ་མང་པོ་ཡོད་རེད་རེད་བ། ཨ་ནི་རྣ་བ་འགྲོ་གི་འདུག་ན་ང་ལ་ཟུར་དུ་འབྲེལ་བ་བྱས་བཞག་རོགས་ལབ་ནས་ཞུ་ཡ་ཡིན། ཐམས་ཅད་ལས་པའི་ལག་པ་གཉིས་པོ་ག་ལེ་ག་ལེ་བྲོས། ཡུན་རིང་ཞིག་པའི་བརྩེ་བ་དེ་ཡང་ག་ལེ་ག་ལེ་ཡལ། བརྩེ་སེམས་ཟབ་པའི་མི་གཉིས་ཀྱི་འཚོ་བ་ཡུལ་ཀུན་ཡུལ་ཀུན་ལ་དུས། མཉམ་དུ་ཡག་པའི་ཁང་པ་ཆུང་ཆུང་དེ་ཉིད་མེད་པར་ལུས། ད་ལྟ་ཡོད་པའི་སྤྲོ་སྣང་ད་ལྟ་མེད་པ་ཆགས་དུས། ཚ་སོབ་སོབ་སེམས་པ་དེ་ཡང་ལྟོགས་ལང་ལང་ཅིག་ཆགས་སོང་། ག་འདྲ་ཅིག་ལ་བརྩེ་དུང་ད་ག་འདྲ་ཅིག་ལ་ཡིད་ཆེས། ང་ལ་སྐད་ཆ་མ་དྲི་རོགས་ད་བསམ་བློ་བཏང་འདོད་མི་འདུག། དངོས་གནས་བརྩེ་སེམས་མེད་ཅིག་ནང་སྤྲད་པའི་ཡིག་ངག་གསུམ་གྱི་སེམས་ཁམས་ལ་འགུལ་སྐྱོད་ཞིག་ཐེབས་རེད་བསམ། ཡིད་ཆེས་ཀྱི་བརྩོན་ལེན་བྱས། ཡིན་ནའི་ཕ་ག་ཅིག་དང་དོན་དངོས་འཚོ་བ་གློག་བརྙན་འདྲ་བོ་ནང་བཞིན་མེད་ཙང་། ཐོབ་རྒྱུ་མེད་པའི་རྒྱལ་ཁ་དེ་ཕམ་སོང་།